སྐུ་ཞབས་ཞང་ལགས་དེ་ག་ནང་ག་ཕེབས་པ། བཟོ་གྲྭ་གང་ནས་ལངས་རྗེས་འཆམ་འཆམ་ཡོང་བ་ཡིན། ཁྱེད་རང་འདིའི་རྒྱུར་བཞུགས་ཡོད་པས། ངའི་ནང་པོ་སི་ད་ག་རེད། ཨ་ལས། ང་བསྡད་སའི་ཨ་ཁང་དང་ཐག་ཉེ་པོ་རེད་ཤག་ཁྱེད་རང་རྟག་པར་སྦྱོང་བརྡར་གནང་གི་ཡོད་པས། རྟག་པར་ཡོང་གི་ཡོད། ངས་ད་ལྟ་རྨོ་ལགས་རླུང་གཡབ་ཞག་རུ་སྦྱོང་གི་ཡོད། ཕོ་སུ་ནས་རལ་གྲི་སྦྱང་དགོས་བསམ་བྱུང་། སྦྱང་ཡ་མང་པོ་ཞིག་རག་འདུག་ཨ། དངོས་གནས་ཁག་པོ་ཡོད་ཀྱི་རེད་ད། ཁག་པོ་འདུག་བྱས་ན་ཁྱེད་རང་རལ་གྲི། ངའི་རལ་གྲི་དེ། ཨ་ཙི། དེའི་རལ་གྲི་ཟེར་བས། ཟེར་ད། ཁྱེད་རང་གཟིགས་དང་། དེའི་རྒྱུད་ལ་ཁ་ལོ་ཡག་པོ་ཡོད་ཙང་རྟག་པར་སྦྱོང་བརྡར་བྱེད་ཉན་མི་མང་པོ་ཞིག་རག་ཡོད་རེད། ཨ་ལས། ཞོ་ཟས་མཆོད་པས། ད་ལྟ་ཟ་རྒྱུ་ཡིན། བྱས་ན་གཅིག་མཆོད་ག་ཐད་དོ། ཡོང་ང་། ང་ཧྲང་ཧའེ་ལ་རྒྱུན་རིང་ཙམ་བསྡད་འོ་བསམ་བྱུང་། ཡིན་ནའི་ཤང་ཀང་ལོག་འོ་ཁྱེར་སོང་། རེད་པས་ལགས། ག་དུས་རེད། ཆུ་ཚོད་12་གནམ་གྲུ། གཞན་དུས་ཚོད་སུ་མི་འདུག་ཐད་དོ། ཀྲང་ཐེ། དེ་རིང་ཧྲང་ཧའེ་དང་ཤང་ཀང་ཚགས་པར་ཆེ་གྲས་ཐོག་ལ། ཆའོ་སང་གིས་རྒྱལ་ནང་ལ་མ་དངུལ་བཞག་པའི་གསར་འགྱུར་བཀོད་ཤག་ཨ་ལས། དྲིལ་བསྒྲགས་རྒྱ་ཆེར་བཏང་བས་མ་ཚད། ཆའོ་ཤི་གིས་ལས་ཀ་ཡག་པོ་བྱས་འདུག་ཨ། ཆའོ་ཤི་གིས་དངུལ་གཏོར་དགོས་བྱུང་ན་ཁྱོན་ཆུག་གི་མ་རེད། ཡིན་ནའི་ཆའོ་སང་ལ་དངུལ་བསགས་བཅུག་ན། འཇོན་ཐང་ཁྱོན་ཡོད་མ་རེད། འོ་རེད། རང་ཧྲང་ཧའེ་བསྡད་རིང་། ཤང་ཀང་དཀའ་ངལ་མ་ཆག་ཆེན་པོ་བྱུང་སོང་། གནས་ཚུལ་འགྱུར་ལྡོག་ག་རེ་བྱུང་མིན་ཚོད་དཔག་ཐིག་ཡ་ཁྱོན་ནས་མི་འདུག་ད་ག་རེད། ངས་བལྟས་ན། རྐང་དངུལ་ཁྲོམ་རའི་ཐོག་ལ་དམག་འཐབ་ཆེན་པོ་ཞིག་འགོ་ཚུགས་ཤག་ང་རང་ཚོ་གྲ་སྒྲིག་ཡག་པོ་དགོས་ད། ཀྲང་ཐེ། ཆའོ་ཤི་དང་ཁྲུའུ་ཁྲུའུ་འབྲེལ་བ་དེ་ག་ས་ག་ལ་ཁྱབ་ཤག་ཁོ་གཉིས་ཧྲང་ཧའེ་ལ་མཉམ་དུ་བསྡད་པའི་སྐོར་དེ་ཚང་མས་ཤེས་ཀྱི། སྤུ་གུ་དེ་གླེན་རྟགས་ཚ་ཐག་ཆོད་ཤག་ཁྲུའུ་ཁྲུའུ་ཟེར་མཁན་ལྟ་སོ་འདི་སོ་མེད་པའི་བུ་མོ་དེ་དང་མཉམ་དུ་བསྡད་ནས་ཁོ་ལེབ་གཏོང་མི་འགྲོ། ད་ད་ལྟ་ཡང་ཨ་རིའི་བུ་མོ་ཅིག་ཡོད་སྲིད། མི་དེ་ཡང་སྙིང་ག་རེ་རེད་བསམ་གྱི་ཡོད་ན། ད་ང་རང་གཉིས་ཆའོ་ཤི་སྐོར་མ་ཤོད། བསམ་བློ་བཏང་ན་ཁོང་ཁྲོ་ཟ་ར་རེད་ཤག་ཝེ། པཱ་ལགས། ང་ཚེ་རྗེས་ལས་ཀ་ཡོད་པས། ང་ཤོད་ད་ག་ཡིན། ཅོ་ཅིན་ཧྲན་སྐོར་བྱས་གོང་ས་ཟ་ག་འགྲོ་གི་ཡིན། ང་དམིགས་བསལ་རྒྱག་གི་ཡིན་ད། པཱ་ལགས་ལས་རྟགས་བྱས་ནས་མཉམ་དུ་ཟ་ན་འགྲིག་མ་རེད་པས། ཡིན་ནའི་པཱ་ལགས་ཕྱག་ལས་ག་དུས་གྲུབ་ཡིན་མེད་ངས་ཁྱོན་ནས་ཤེས་ཀྱི་མེད། ག་དུས་ཡིན་ནའི་ཕྱག་ལས་ནང་དབུ་ཅིག་བརྒྱུད་ཚར་ན་དུས་ཚོད་ཞིག་ད་ག་དུས་གྲུབ་ཡིན་མེད་མཁྱེན་གྱི་མེད་པ། ཚིག་མ་ཟ། པཱ་ལགས་ཀྱིས་ནོར་ཤག་པཱ་ལགས། རྗེས་མ་ནས། པཱ་ལགས་ད་གའི་གཞུང་ནས་ཅོ་ཅིན་ཧྲན་ཕེབས། ལྟོས་ཨ། ཅོ་ཅིན་ཧྲན། དུས་ཚོད་ཏག་ཏག་སླེབས་འདུག་ཨ། ངས་ཁྱེད་རང་རྒྱུན་རིང་པོ་ཞེ་དྲག་སྒུག་པ་ཡིན། རེད་པས། ད་རེས་གསོལ་མགྲོན་ཁང་ག་པར་འགྲོ་ག་ཁ་སང་དེ་སྟེ་ཕེབས་ན། ངས་ཚེ་སྔོན་མ་ལས་མ་ཐག་པ་ག་རེ་རེ་བྱས་པ་ཡིན་ན། དཀོན་མཆོག་གིས་ང་སྤུ་གུ་འདི་གཉིས་ཀ་སྡུག་པོ་བཏང་བཅུག་ཡ་ག་རེ་ཡིན་ན། འོ་རེད། ཐང་ཅུན་ཧྲན་དང་སྐད་ཆ་བཤད་རན་ཤག་ཏོག་ཙམ་ནས་རང་གིས་ཅུན་ཧྲན་ལ་ཆའོ་ཚང་ལ་དགོང་ཟས་ཟ་ག་ཤོག་ཟེར་ལབ་ཨ། ལགས། ཅུན་ཧྲན། ཁ་ལག་ག་འདྲ་འདུག་ཡག་པོ་འདུག་བྲོ་བ་ཆེན་པོ་ཞེ་དྲག་འདུག་ཧྲང་ཧའེ་ཁ་ལག་དང་བྲོ་བ་གཅིག་པ་གཅིག་རྐྱང་རེད་ཤག་ད་ག་རེད། འདུག་སེ་ལྟ་དུས་རང་ཁ་ལག་དང་འདོད་ཆེན་པོ་ཡོད་འདྲ། དང་འདོད་མ་རེད། ཁ་རུ་ངར་པོ་སོང་ཙང་ཡག་པོ་རྐྱང་རྐྱང་ཟ་དགོས་ཀྱི། ཆའོ་ཧྥང་ཕོ་ཆུང་ངས་རང་གི་རྗེས་མ་མ་བྱན་ལག་རྩལ་དེ་ཡག་པོ་སྦྱང་དགོས་ཀྱི། པཱ་ལགས། ངའི་ཞིམ་པོ་འདི་འདྲ་ཟ་དགའ་པོ་བྱེད། ཨོ། ཆའོ་ཧུའེ། ང་གཉིས་ཁ་སང་མིག་མ་རྒྱབ་འགྲོ་ཞུ་གི་སྐྱེས་དང་། ཆའོ་ཧྥང་རང་གི་ལྟ་རྟོག་བྱེད་ཨ། སྤོ་ལགས་ཐབས་སྡུག་ཡང་ན་གཅུང་པོ་ཐབས་སྡུག་གས། གལ་སྲིད་ཐིག་པ་ཡིན་ན་རྔན་པ་སྤྲད་ཡིན་ད། དངོས་གནས་ལ། ཆེ་ཐུབ་ཡ། སྤོ་ལགས་ཕེབས་དང་། ཨོ་ཙི། ཆའོ་ཧུའེ་ག་མིག་མ་འགྲིག་ཚར་ཤག་སྤོ་ལགས་བཞུགས་དང་། ཡོང་ང་། ཡ། སྤོ་ལགས། ངས་བྱས་ན། ཅོ་ཅུན་ཧྲན་ཐོབ་པ། ཡ། ཅུན་ཧྲན། ཁོང་ཚོ་རྩེད་མོ་རྩེ་ཆོག་ང་རང་གཉིས་པོ་ལ་དོན་དག་བཤད་ག་འགྲོ། ལགས། ཡ། པཱ་ལགས། ང་ཚོ་འདི་གྱོན་དོ། བུ་མོ་འདི་ཚུར་སྡོད་ས་བྱས། ཆའོ་ཧུའེ་ཤོག་ཚུར་སྡོད་ཤོག་ཨ། རང་གིས་ལས་མི་ཤེས་འདུག་ད་ག་ཤོག་ད། ཆའོ་མེ། འདུག་སེ་བལྟས་ན་ཧྥང་ཧྥང་རང་ལ་དགའ་པོ་ཞེ་དྲག་ཡོད་པ་འདྲ། རང་གིས་ཧྥང་ཧྥང་ལ་ལྟ་སྟངས་ག་འདྲས་ཡོད་མེད་ང་ཉན་འདོད་འདུག་སྲས་མོ་ཇོ་ལགས་དང་མཉམ་དུ་བསྡད་པ་ཡིན་ན། བསམ་བློ་ལྷད་རྒྱུན་མེད་པའི་སྤུ་གུ་ཅིག་དང་མཉམ་དུ་བསྡད་པའི་སྣང་བ་ཡོང་གི། འདི་ཁོང་ལ་སེམས་ངལ་མེད་ས་རེད། སྔོན་མ་ང་ཚོ་ཆུང་དུས་གྲོངས་པའི་བུ་མོ་ཅིག་དང་འདྲ་པོ་འདུག་བྱས་ན་ཁྱོད་གཉིས་མཉམ་དུ་ཤི་བ་ཡིན་ན། རྗེས་མ་གི་དོན་དག་ལ་བསམ་བློ་བཏང་ཡ་བྱུང་ངས། དོན་དག་འདི་རྙོག་དྲ་ཚ་པོ་སོང་ཙང་ངས་བསམ་བློ་བཏང་ཡ་མ་བྱུང་། སྲས་མོ་ཆའོ་ལགས། ཁྱེད་རང་གི་སྲས་མོ་སོང་ཙང་ངས་གླེང་ཕྱོགས་དང་སྐོར་གཏམ་བཟོ་ཐུབ་ཨ་ཡོང་བསམ་གི། འདི་ངས་བསམ་ཤེས་ཐུབ་གི། ཡིན་ནའི་རང་གི་སེམས་ཤུགས་འཕེལ་ཡ་ལ་ངས་རྒྱབ་སྐྱོར་བྱེད་ཀྱི་ཡིན་ད། ངས་ཁྱེད་རང་བཀའ་མོལ་མགོ་ཚོས་མ་སོང་། ང་སྤུ་གུ་བཞི་ཡོད་པའི་ནང་ནས་ང་དང་པཱ་ལགས་ཀྱི་སེམས་ཁྲལ་ཆེ་ཤོས་བྱེད་ས་དེ་ཧྥུང་ཧྥུང་ཡིན། ངས་སེམས་ཤུགས་ཡོད་ཚད་བཏོན་བྱས་ཧྥུང་ཧྥུང་ལ་བདེ་སྐྱིད་སྤྲད་ཐུབ་པ་བྱེད་ཀྱི་ཡིན། ངས་ད་ལྟ་ཆའོ་ཚང་ཚོགས་པའི་ལས་ཀའི་ཁྱབ་ཁོངས་དེ་ཁག་གསུམ་ལ་དབྱེ་ཡོད། དང་པོ་དེ་རྒྱལ་ནང་དང་། གཉིས་པ་དེ་ཤང་ཀང་དང་ཐའེ་ཝན་ནས་ཡིན། གསུམ་པ་དེ་ས་ཁུལ་གཞན་དག་དང་ཨ་མི་རི་ཀ་བརྩི་གི་ཡོད། ས་ཆ་ཚང་མ་གོང་འཕེལ་བཏང་རྒྱུ་ཆེན་པོ་ཞེ་དྲག་ཡོད་རེད། མ་ཟད་ཤེས་ལྡན་མི་སྣ་དགོས་རེད་པ། རང་ལས་ཀ་ག་པར་བྱེད་འདོད་ཡོད་མེད་ངས་ཤེས་ཀྱི་མི་འདུག་རང་གིས་ང་ཤོད་དང་། ངས་རང་ལ་བཀོད་སྒྲིག་འཚམ་པོ་ཞིག་བྱས་ཆོག་སྤྱི་ཁྱབ་པས་གསོ་སྐྱོང་གནང་བ་ཐུགས་རྗེ་གནང་། རང་གིས་ཧྥང་ཧྥང་ལ་ཡག་པོ་བྱས་ན། ཚང་མ་སྟབས་བདེ་པོ་ཞེ་དྲག་རེད། ངས་ག་རེ་བཤད་ཀྱི་ཡོད་མེད་རང་གིས་ཤེས་སོང་ངས། ལན་འདི་ངས་ལམ་སང་ཁྱེད་རང་སྐྱེལ་དགོས་པས། ང་བློ་ཐག་ཆོད་པ་དེ་ཚོ་དགའ་པོ་ཡོད། མ་ཟད་ངས་སྐད་ཆ་གསལ་པོ་ཞེ་དྲག་བཤད་པ་ཡིན། འདི་དོན་དག་ཆེན་མོ་སོང་ཙང་ངས་ལ་ཨ་མ་ལགས་དང་བཀའ་མོལ་བྱེད་ཀྱི་ཡིན། ཡོང་ང་། རེ་བ་ལ་རང་གིས་གང་མགྱོགས་ལན་རྒྱབ་རོགས་གྱིས། ཁྱེད་ལ་ཕྱིན་ན་འགྲིག་པ། ལགས་སོ། ཀྲང་ཐེན། ཆའོ་ཧུའེ་བློ་བདེ་ད། པཱ་ལགས། དེ་རིང་ཁྱེད་རང་གི་གཞན་དག་ཡག་པོ་ཞེ་དྲག་འདུག་རེད་ད། འཇོན་ཐང་ཆེན་པོ་ཡོད་པའི་ཐང་ཅུན་ཧྲན་མཐོང་དུས། ཆའོ་ཧྥང་ཆེད་དུ་དགའ་པོ་ཞེ་དྲག་འདུག་མ་གཞི་ཁོང་ལ་ཁྱེད་ཚོ་ཁྱིམ་ཚང་ཟིན་པ་མཐོང་རྒྱུ་བྱུང་ན་དེ་སྤོ་ལགས་ཀྱི་རེ་བ་ཆེ་ཤོས་དེ་ཡིན་ད། པཱ་ལགས། ཆའོ་ཧུའེ་གིས་རིག་པ་སྒྲིམ་བཞིན་པའི་སྒང་རེད། ངས་ཤེས་ཀྱི། རང་ཡིག་འབྲུ་ཡོད་མེད་མུ་མཐུད་ཞུ་གི་ཡིན་ད། པཱ་ལགས་ཐུགས་རྗེ་གནང་། འོ་རེད། ཀྲང་ཐེན། ལོ། ཉེ་དུས་ཐེ་ཝན་ལ་མ་འཇོག་ཡིད་གཟབ་ཡག་པོ་བྱེད་དགོས་ཀྱི། ངས་དེའི་སྐོར་ལ་བསམ་བློ་བཏང་པ་ཡིན། ང་ཚོ་ཝེ་ཏཱ་ཚོགས་པ་གཅིག་པོ་ལ་མ་རྩ་སྒོར་དུང་ཕྱུར་ཁ་ཤས་ཤིག་བཏང་པ་རེད། བྱས་ཙང་ངས་དངུལ་དེ་ཚོ་ཧྲང་ཧའེ་དང་ཨ་རིའི་དྲ་བར་བཏང་ན་བསམ་གྱི། ཁྱེད་རང་བྱས་ན་ག་འདྲ་འདུག་ངས་བྱས་ན་འགྲིག་པ། ཆའོ་ཧུའེ། རང་གིས་ཤོད་དང་། པཱ་ལགས། ངས་བྱས་ན་དྲ་བའི་གོ་སྐབས་ཆེན་པོ་ཡོད་རེད། ཡིན་ནའི་ཁྲོམ་རའི་ཐོག་གཏོང་ཡག་གཅིག་པོར་བརྟེན་པ་ཡིན་ན་འདི་རྒྱུན་རིང་ཐབས་ཇུས་ཅིག་མ་རེད། ད་ལྟ་དྲ་བ་སྐད་གྲགས་ཆེན་པོ་ཡོད་ནའི་ཁེ་བཟང་རག་མཁན་སུ་ཡོད་རེད། ཡོད་མ་རེད། བྱས་ཙང་འདིའི་ཐད་ང་སེམས་ཁྲལ་ཆེན་པོ་འདུག་ཆའོ་ཧུའེ། རང་གི་བསམ་བློ་རྙིང་ཞེན་ཚ་ཐག་ཆོད་ཤག་ཚོང་ག་འདྲ་ཞིག་བརྒྱབ་ཡིན་ནའི་འགོ་འཛུགས་དུས་ཉེན་ཁ་ཡོད་རེད། མ་ཟད་ང་ཚོ་དྲ་བའི་ཐོག་ལ་ཚོང་བརྒྱབ་ཡག་དེ་རྗེས་ལུས་ཐེབས་ཡོད་རེད། ཆའོ་ཧུའེ། རང་པཱ་ལགས་གསུངས་པ་ད་ག་རེད། བརྟན་པོ་བྱེད་ཡས་དེ་མ་གཞི་བྱས་ན་ལེགས་ཆ་ཞིག་རེད། ཡིན་ནའི་ཉེན་ཁ་འཛེམས་བསྡད་པ་ཡིན་ན་ཁྱོན་ནས་ཡོང་ཡས་ཡོད་མ་རེད། ཁ་རྒྱུན་ལ་ཕྱིར་འཐེན་བྱེད་ཟེར་དེ་རྒྱུན་ལྡན་གྱི་ཁྲོམ་རའི་ཐོག་མཐོང་ཡས་ཡོད་པ་ཅིག་རེད། ངས་ཤེས་སོང་པཱ་ལགས། པཱ་ལགས། ཁྱེད་རང་སྐུ་ལས་ཁག་ཡོད་རེད། ང་ཚོ་གཟིམ་ན། ཁྱེད་ཚོས་ཉལ་ག་རྒྱུགས། པཱ་ལགས་གཟིམ་འཇག་གནང་གོ། ཡོང་ང་། པཱ་ལགས་གཟིམ་འཇག་གནང་གོ། ཁྲང་ཅི་གིས་ཁ་པར་སླེབས་སོང་ངས། སླེབས་བྱུང་། གང་ལྟར་རེ་བ་ཡོད་པའི་གཞུག་གུ་བུ་རང་གིས་རིག་པ་སྒྲིམ་དགོས་རེད་ད། ངས་ཤེས་སོང་པཱ་ལགས། གྲངས་རྩིས་དེ་ཚོ་ཞིབ་ཚགས་བཏང་དགོས་ཀྱི། རང་གིས་གོ་བྱུང་ངས། འབྱོར་བདག་སྲས་མོའི་མག་པས་སྲས་རྒན་པའི་གནས་བབ་བཟུང་འགྲོ་ཡོད་པ་འདྲ། བྱས་ན་ལྟད་མོ་ཡོད་རེད། གསེར་ཁྲི་འདི་ཇའོ་ཚང་སྲས་རྒན་གཞོན་གཉིས་དང་ཐང་ཆེན་ཧྲན་སུས་ཟིན་ཐུབ་འགྲོ་ཡིན་ན། ངས་བྱས་ན་འཆར་འགོད་དེ་སྐྱོན་ཏོག་ཙམ་འདུག་གཙོ་བོ་དེ་དེང་རབས་ཀྱི་རྣམ་པ་མི་འདུག་བྱས་ཙང་རང་གིས་ཉི་མ་10འི་ནང་ཚུད་ལ་གསར་པ་བྲིས་ཚར་བ་བྱེད་དང་། ལགས། ངས་བྱས་ན་ཐང་ཆུན་ཧྲན་ཁྱོང་ང་། ག་རེ་ཡིན་ན། ཁོང་དེང་ཅིག་ཁྲ་ཆེ་ག་རེ་བསམ་མེད་སུས་བཤད་ཐུབ་མ་རེད། ཁོང་གིས་ལས་ག་རེ་ཡིན་ནའི་ལྐོག་ལ་བྱེད་རེད། ཇའོ་ཤིང་ནང་བཞིན་བཤད་ཕོད་པ་དང་བྱེད་ཕོད་པ་ཡོད་མ་རེད། ཡིན། ང་ཐང་ཆུན་ཧྲན་ཡིན། ཁྱེད་རང་སུ་ཡིན་ན། ག་ལེ་སི་ཏི། ངས་དྲན་སོང་། ངས་ཤང་ཀང་ལ་ཅ་ལག་ཉོ་དུས། ཧྥང་ཧྥང་མཉམ་དུ་ཁྱེད་རང་མཐོང་མྱོང་ཡོད། ཧྥང་ཧྥང་གིས་ཁྱེད་རང་ལ་དགའ་པོ་ཞེ་དྲག་བྱེད་ཀྱི། ལྕམ་སྐུ་ཞབས་སྐུ་ཁམས་བཟང་། ཁྱེད་རང་གིས་ང་བཙལ་བྱས་ཕྱག་ལས་ཡོད་པས། ཁྱེད་རང་དངོས་གནས་སྤྱང་གྲུང་ལྡན་པ་ཞིག་ཡིན་པ་ངས་ཤེས་ཀྱི་ཡོད། ཁྱེད་རང་གིས་མཁྱེན་གསལ་རེད། ང་དང་ཇའོ་ཚང་ཧྥང་ཧྥང་བར་ལ་དམིགས་བསལ་གྱི་འབྲེལ་བ་ཞིག་ཡོད། བྱས་ཙང་ངས་ཧྥང་ཧྥང་དང་ཁྱེད་རང་འབྲེལ་བར་དོ་སྣང་ཆེན་པོ་བྱེད་ཀྱི་ཡོད། བུ་མོ་ཧྥང་ཧྥང་རིག་པའི་ཐོག་ལ་སྐྱོན་ཏོག་ཙམ་ཡོད་རེད། ཡིན་ནའི་ལྷད་མེད་པ་ཅིག་རེད་ད། ལ། ད་ག་རེད། སྲས་མོ་ཆའོ་ཧྥུང་སེམས་བཟང་ཅན་ཅིག་ཡིན་ཙང་། ངས་ཁོང་ལ་མཐོང་ཆུང་རྩ་བ་ནས་བྱེད་ཀྱི་མེད། ཡིན་ནའི། ཡིན་ནའི་ཇའོ་ཀྲང་ཐེན་སེམས་པ་ནག་དྲགས་རེད། རེད་པས། མི་འདིས་ཚང་མར་སྣང་འཇོག་མ་བྱས་པ་དང་། ཁྱེད་རང་གི་རེ་འདུན་དང་ལ་རྒྱ་བསམ་བློ་གཏོང་གི་ཡོད་མ་རེད། ཁོའི་བསམ་པར་ལོ་80ལ་སླེབས་པའི་བགྲེས་སོང་དང་ཚོང་འགྲིག་གི་རེད་བསམ་པ་རེད། ཆིན་ཧྲེང་། རང་ཞེད་ཡོང་མ་རེད། རང་ད་ལྟ་ལོ་ཆུང་ཆུང་སོང་ཙང་དུས་ཚོད་ཡོད་རེད། སྤྱི་ཁྱབ་ཇའོ་ལགས་དང་ཁྱེད་རང་གཉིས་འཁོན་འགྲས་བྱུང་བ་རེད་པས། འཁོན་འགྲས་མ་རེད། ནམ་ཡང་སེལ་ཐབས་བྲལ་བའི་བརྩེ་དུང་དེ་དགྲ་ཤ་རེད། ལོ་མང་པོ་ཕྱིན་སོང་། ཁོའི་ལྐོག་གཡོ་ཤེས་མཁན་གྱི་མི་ཚང་མས་ཁོ་འཁོན་འཛིན་བྱེད་ཀྱི་ཡོད་རེད། དེའི་སྐབས་ལ་ང་དང་ཁོའི་བར་ལ་བར་ཆད་བྱུང་ནས། ང་ཐོབ། ཁོ་ཤོར་བ་རེད། དེ་ཚོ་ཁྱེད་རང་གིས་རྗེས་ལ་མཁྱེན་གྱི་རེད། ཕོ་གཞོན། ཐུགས་ལ་བཞག་གནང་ཞིག་འབྱོར་པ་ཅན་གྱི་ནང་མི་ཆགས་པའི་གོ་སྐབས་དཀོན་པོ་ཞེ་དྲག་རེད། འབྱོར་པ་ཅན་གྱི་ནང་མི་ཆགས་ན་མི་ཚེ་འཁྱོལ་ཁག་པོ་ཞེ་དྲག་ཡོད་རེད། ཡིན་ནའི། ངས་རང་ལ་ལམ་སྟོན་བྱས་ཆོག་ལྕམ་སྐུ་ཞབས། ཁྱེད་རང་ད་ལྟ་ག་པར་བཞུགས་ཡོད། ང་ཨ་རིའི་ལོག་ཧྲན་ཅི་ལ་ཡོད། ཁྱེད་རང་གིས་ང་ཞལ་པར་བསྐྱོན་ནའི་འགྲིག་གི་རེད། ཞོར་ཁྱེད་རང་ཞུ་ཡག་ཞིག་ཡོད། ཆའོ་ལེན་ཚོགས་པས་ཧྲང་ཧའེ་ལ་མ་རྩ་བཏང་ནས་ལམ་འགྲོ་རྒྱུག་མི་འདུག་ཨེ་ཤེ་ཡའི་དཀའ་ངལ། ཉེན་ཁ་མགྱོགས་མྱུར་རྒྱལ་ནང་ལ་ཁྱབ་ནས་མི་དམངས་ཤོག་སྒོར་གྱི་འཛའ་ཐང་ཆག་གི་རེད། ཅིན་ཧྲེང་། ངས་ཁྱེད་རང་ཞུ་དགོས། འབྱོར་པ་ཅན་གྱི་ཐོག་གཡབ་འོག་ལ། རྒྱུ་ནོར་ལ་ཐོགས་པ་ཡོད་མ་རེད། གལ་སྲིད་ཁྱེད་རང་གིས་གོ་སྐབས་གཅིག་དམ་འཛིན་བྱས་ན་ག་རེ་དགོས་ནའི་ཚང་མ་འགྲུབ་ཐུབ་རེད། ཁྱེད་རང་གིས་གསུངས་ན། ངས་རྒྱུ་འབྲས་མེད་པའི་ལས་ཀ་ཞིག་གསུང་གི་ཡོད་པས། ཚབས་ཆེན་པོ་དེ་འདྲས་མ་གསུངས་དང་། དོན་དངོས་ཐོག་འཛམ་གླིང་ཐོག་ལས་ཀ་བྱས་པ་ལས་བྱེད་རྒྱུ་མང་ང་བསྡད་ཡོད་རེད། ཆའོ་ལིང་དང་ཆའོ་ཀྲང་ཐེན་ནང་བཞིན་འབྱོར་བདག་དེ་ཚོས། གཤམ་འོག་གི་མི་དེ་ཚོས་གྲོད་པ་རྒྱགས་ཙམ་དང་བྲེལ་ཙམ་བྱུང་ན་མི་ཚེ་སྐྱེལ་བཅུག་ཁོ་ཚོའི་སྦྱིན་བདག་བེད་སྤྱོད་བཏང་ནས་གཞོན་ནུའི་དུས་ཚོད་འཕྲོ་བརླག་བཏང་། ཁྱེད་རང་ཕར་བཞག་ཆའོ་ཚང་ལ་འགོ་ཁྲིད་བྱེད་མཁན་ལི་ཅན་གྱི་ཚེ་གང་ཆའོ་ཚང་ལ་ཞབས་ཕྱི་ཞུས། ཁོ་རང་རྒས་ཡོལ་ཞུ་དུས་རིན་ཐང་བྱེ་བ་2ལས་ལྷག་ཡོད་མ་རེད། འདི་བསྡུར་ཐབས་འདུག་གས། ལ། ཨོ། ངའི་སྐུ་ཞབས་ལོ་ཕི་གིས་ཁྱེད་རང་གིས་རྒྱུན་དུ་ང་ཞལ་པར་གནང་ཨ། ཨ་ཧོ། ད་ལེ། ཅོ་ཅོ་ཞོ། ང་ག་དུས་ཚོང་གཏམ་ཚོང་ཙམ་ང་ཁྲིད་ད། ཆུང་ཆུང་ཧྲོ་མྱ་ངན་ཁྱིམ་མེད་པས་ཁ་སང་དེར་ཕྱིན་ནང་ལ། ན་ཙེ་མི་གཅིག་གིས། སྐམ་སའི་ཐོག་གི་ཕོ་གཞོན་གཅིག་ལ་ཁ་བཏགས་བྱས་རྗེས། གཞུག་གུ། སོ་སོའི་ཆུང་མ་དེ། རྐང་པ་གཉིས་ལ་ཡིད་ཆེས། ཆུའི་ནང་ནས་ཡར་ཐོན་ཤག་ཁྱེད་རང་གིས་བྱས་ན་དེ་དངོས་གནས་རེད་པས། ཧའེ། བཀའ་མོལ་མ་གསུངས་ག་རེ་ཡིན་ན། ཚིག་མ་ཟ། ད་ཕྱི་པོ་རེད་ཤག་ང་ལོག་འགྲོ་གི་ཡིན། རྗེས་མ་ཡིན་ད། ཅུ་ཅུ་ཞང་ཁྱེད་རང་ཡག་པོ་མི་འདུག་ང་མཉམ་དུ་ཏོག་ཙམ་བཞུགས་དང་། ཁྱེད་རང་ང་དགའ་གི་མེད་པ་རེད་རེད་པ། མ་དགའ་བའི་གནས་ཚུལ་ཁྱད་མ་རེད། བྱས་ན་ང་ཆུ་བོ་གཡུག་བཞག་མ་གནང་དང་། ཡོང་གི་འདུག་གས། ཅུ་ཅུ་ཞང་ཁྱེད་རང་གིས་མཁྱེན་གྱི་ཡོད་པས། ཁ་སང་ཁྱེད་རང་མེད་དུས་ང་ཁ་ལག་ཟ་འདོད་མེད་པ་བྱས། གཉིད་ཡང་མ་ཁུག་བྱས། སེམས་ནང་སྡུག་བསྔལ་ཞེ་དྲག་འདུག་ཁྱེད་རང་གིས་ང་ཆུ་བོ་གཡུག་པ་བཞག་ཡོང་གི་འདུག་གས་ལ། བྱས་ན་ངས་རང་མཉམ་དུ་ཏོག་ཙམ་བསྡད་ན་ཡོང་གི་འདུག་གས། སྟབས་ཡག་སོང་། ཅུ་ཅུ་ཞང་ཁྱེད་རང་བསྡད་སྲིད་ཨ། སྲིད་ད། ཆུ་སྐྱིད་པོ་ག་འདྲ་མི་འདུག་ངས་རྒྱང་རིང་ས་ས་གཏོང་གོ། བསྡད་སྲིད་ད། སོང་སོང་། ད་དངོས་གནས་ཕྱི་པོ་ཞེ་པོ་ཆགས་ཤག་སང་ཉིན་ལས་ཀར་འགྲོ་དགོས་རེད། རང་ད་དུང་བུ་ཆུང་སྒང་ལ་སྤུ་གུ་ལྟ་ག་འགྲོ་མ་རེད་པས་ཨ། ད་ཕྱི། ཅུ་ཅུ་ཞང་། ང་ཐབས་ཤེས་ཤིག་རྙེད་བྱུང་། གལ་སྲིད། གལ་སྲིད་ཁྱེད་རང་ང་མཉམ་དུ་བཞུགས་རྗེས། ཕྱི་པོ་ཆགས་པ་ཡིན་ན། ལོ་ཐེངས་མ་རེད་པ། གསུངས་དང་། སྲིད་དང་ང་སྤྱང་ཀི་ག་འདྲ་མི་འདུག་སྟབས་ཡག་སོང་། སྲས་ཤེས་ལགས། འདི་བརྡ་ཁྱབ་ཀུང་སི་10འི་འཆར་གཞིའི་ཡིག་རིགས་ནང་ནས་ཁྱད་ཆོས་ལྡན་པ་ལྔ་བདམས་པ་དེ་ཡིན། ངས་བྱས་ན་ཝེ་ཏི་ཡ་བརྡ་ཁྱབ་ཀུང་སི་ཡག་པོ་འདུག་བསམ་གི། ཁྱེད་རང་གིས་ཐག་བཅད་རོགས་གནང་། ཝེ་ཏི་ཡ་གདམ་ག་ག་རེ་ཡིན་ཨ། དྲང་པོ་ཞུས་ན། ཝེ་ཏི་ཡ་སྤྱི་ཁྱབ་ལི་ཙའེ་དང་ང་ཆུང་དུས་གྲོགས་པོ་སོང་ཙང་རྗེས་མ་བཤད་བདེ་པོ་ཡོད་རེད། ལོག་ཕེབས་པས། ཨོ། ཞའོ་ལིའུ། ཝེ་ཏི་ཡ་ཀུང་སིས་རང་ལ་ཁེ་བཟང་མང་པོ་སྤྲད་མ་རེད་ད། ཁེ་བཟང་ག་ཚོད་ཡོད་ནའི། ང་ཚོའི་སྲས་ཤིག་ནང་བུ་རྐྱང་ཞིག་རེད། སྲས་ཤིག་ལ་ཡང་ང་ཚོ་བྱ་དགའི་དངུལ་ཕྲན་བུ་གནང་ན་ད་གས་བྲིས་པ། ཝེ་ཏི་ཡ་བརྡ་ཁྱབ་ཀུང་སི་དེའི་གནས་ཚུལ་དངོས་ག་འདྲས་འདུག་དྲང་པོ་བཤད་ན་བརྡ་ཁྱབ་ཀུང་སི་འཆར་གཞི་ཉུང་ནང་བཞིན་སོང་ཙང་ཚང་མས་1%གི་ཆེད་དུ་ཁྱོད་ཤི་ང་གསོན་བྱེད་ཀྱི་ཡོད་རེད། ཝེ་ཏི་ཡ་བས་ཚོང་གཉེར་ད་ལྟ་དཀའ་ངལ་ཆེ་བའི་གནས་སུ་གྱར་ཡོད་ཙང་ཁོ་ཚོས་ཁེ་བཟང་ག་ཚོད་ཉུང་ནའི་བྱ་བ་ཙང་ཚོགས་པའི་ཚོང་ཤག་བྱེད་འདོད་ཡོད་རེད། གཅིག་ཕན་གཅིག་རོགས། དེ་འདྲས་བྱས་ན་དངོས་གནས་ཡག་འདུག་ཞའོ་ལིའུ། ངས་བལྟས་ན། བརྡ་ཁྱབ་ཀུང་སི་ལྔ་པོ་དེ་འཚོལ་ཡག་མི་འདུག་ཝེ་ཏི་ཡ་ལ་དྲིས་པ། རང་ག་བྱས་ན། ཡོང་ང་། ངས་ཁོར་བཤད་ཆོག་ཨོ། ཏོག་ཙམ་སྒུག་དང་། གོ་སྐབས་ཡག་པོ་དེ་འདྲས་ཡོད་དུས། ང་ཚོས་ཡིད་ཆེས་དམ་འཛིན་བྱེད་དགོས་རེད། ཞའོ་ལིའུ། རང་གི་དོན་དག་འདི་ཆད་ལྷག་མེད་པར་སྒྲུབ་དགོས་ཡོད། སྦས་གསང་བྱེད་ཆོག་མི་ཡོང་། ཁྲོ་ཁྲོ། དེ་འདྲ་བྱེད་ཡ་རྒྱུ་མཚན་གང་ཡིན། ཆའོ་ལིན་ཚོགས་པས་མ་དངུལ་བཏང་བྱས་བརྡ་ཁྱབ་དེ་བཟོ་གི་ཡོད་ན། ངེས་པར་དུ་ག་ཚད་ཆེ་ནའི་དགོས་ཀྱི་རེད། ལི་ཙའེ་ཧྥ་ཕུག་ཆགས་པ་དང་། མི་གཡོག་རྒྱུ་ཉེས་ཆགས་པ་ཙམ་ཞིག་རེད། སྲས་མོ་གདོང་ལག་སོང་ན། ལི་ཙའེ་ཧྥ་ལ་དཀའ་ངལ་ཡོད་པ་དང་བསྟུན་བྱས་ང་ཚོས་བརྡ་ཁྱབ་ཀུང་སི་དེ་ལག་པ་གཉིས་ཀས་འབུལ་བཅུག་རེད། ཕྱི་ཚུལ་ནས་ཁོ་རང་སྦྱིན་བདག་དང་ཁྲིམས་མི་རེད། དོན་དངོས་ཐོག་ལ་དབང་ཆ་ཚང་མ་ཞའོ་ལིའུ་རང་གིས་ཟིན་པ་རེད། ཁེ་བཟང་ཚང་མ་སྲས་ཤིག་ལ་ཐག་ཐབས་ཤེས་དེ་དངོས་གནས་ཡག་པོ་འདུག་དོན་དག་འགྲུབ་ཤོག་ལགས། ང་དངོས་གནས་ཧ་ལས་ཧོན་ཐོར་སོང་ང་། ནོར་བུས་ང་བཟའ་ཟླར་རོགས་པ་བྱེད་ཡག་ཐབས་ཤེས་འདུག་ས་རང་ལ་རོགས་པ་དགོས་ཡ་འདུག་གས། གོ་ཐུབ་གོ། བྱས་ན་ང་དྲིན་ལན་ག་འདྲས་བྱེད་ག། རང་གིས་བྱས་ན་ག་འདྲས་བྱེད་དགོས་རེད། བཟའ་ཟླར་རོགས་པ་བྱེད། རང་ངའི་བཟའ་ཟླ་མ་བྱས་ན། ཨ་ནི་ངས་རང་རོགས་པ་ག་འདྲས་བྱེད་དགོས་རེད། གལ་སྲིད་ཆའོ་ཧྲི་ཚོགས་པ་ང་ཐར་བ་ཡིན་ན། ངས་རང་མནའ་མ་ལེན་ཆོག་ཡང་དང་བྱས་བཤད་ན། སྔོན་ལ་རང་གིས་ང་གནས་བབ་སྤྲད། ང་བྱེད་བདེ་པོ་བྱུང་ན། ཆའོ་ཚང་རང་ཨོང་ཡང་ལ་འབད་བརྩོན་བྱེད་ཀྱི་རེད། བྱས་ཙང་ང་ཡིན་གཅིག་གཞིས་ཀའི་ལྕམ་རྒན་པ་བྱེད་དགོས་ཡོད། དེ་འདྲ་ཡིན་ན་ངས་བཙུན་མོ་3000ཉར་ཆོག་རེད་པ། གལ་སྲིད་རང་གིས་བཙུན་མོ་3000བརྩེ་དུང་དེ་ང་སྤྲད་ན་ཉར་མ་ཆོག་ག་རེ་ཡོད་རེད། ངའི་ཁྲུའུ་ཁྲུའུ་དངོས་གནས་ཅང་ལ་དཔེ་རེད་ཤག་ཏིང་ཏིང་ལགས། ཁྱེད་རང་དེང་སང་ཁྱེད་ཞེ་དྲག་ཐེབས་རོགས་ལ། ཕལ་ཆེར་ཞེ་དྲག་སྦྱངས་ཡིན་པས། འབད་བརྩོན་བྱེད་ཡ་ཕུགས་ཚད་རེད། ཡིན་ནའི་ང་རང་བྲེལ་བ་ག་ཚོད་ཡོད་ནའི་གཟའ་འཁོར་རེ་རེ་ནང་ལ་ཐེངས་མ་གཉིས་རྒྱབ་ཀྱི་ཡོད། མི་ལོ་50ཁྲོད་ཀྱི་མི་གཅིག་གིས་ཀའོ་སྤོ་ལོ་རྒྱབ་ཡ་དེ་གཅིག་ནས་རོལ་རྩེད་དང་གཉིས་ནས་སྦྱོང་བརྡར་རེད་པ་ལགས། ཨོ། རྒྱུ་མཚན་འདུག་ཏིང་ཏིང་ལགས། དོན་དག་ཅིག་ཁྱེད་རང་ཐད་ཀར་ཞུས་ན་འགྲིག་ཨ་ཡོད། ང་རང་ཚོ་གྲོགས་པོ་སོང་ཙང་བཀའ་མོལ་ག་རེ་ཡོད་ནའི་ཐད་ཀར་གསུངས་དང་། གོ་ཐོས་ལ། ཆའོ་ཤི་ཡིས་ཏུང་ཁྲུའུ་ཁྲུའུ་མནའ་མ་ལེན་རྩིས་ཡོད་ཟེར་གི། ད་ག་རྩེད་མོ་ར་རྩེ་ཡ་ཡིན་ན་ཨོ་ཙི་འགྲོ་རེད་དེ། དངོས་གནས་མནའ་མ་ལེན་ན། ངས་བྱས་ན་དགོས་པ་དེ་ཨ་ཡོད་ཟེར་གི། རེད་མ་རེད། ཏུང་ཁྲུའུ་ཁྲུའུ་ཞབས་ཏོག་ཁ་ལ་སྐད་གྲགས་ཡོད་ཙང་ཉེན་ཁ་བྱེད་མཁན་མང་པོ་ཡོད་རེད། ཆའོ་ཤི་གི་རྩེད་མོ་རང་ཡིན་འགྲོ། ཨ་ཅེ་དེའི་གྲས་ཞོར་ཐག་ཁྱིམ་ཚང་སླེབས་ན་མོ་རང་དགའ་པོ་བྱེད་མཁན་ཚང་མ་ཧང་སང་ཧ་ལས་གི་རེད། ངས་བྱས་ན་དེ་གྲས་རེད་མ་རེད་སྐུ་ཞབས། ལགས། ཁོ་ཚོས་ཟེར་ཡ་ལ་ཆའོ་ཤི་གི་གནས་ཚུལ་ཚགས་པར་སྒང་བཏོན་ཤག་ཟེར་གི། གལ་སྲིད་ཚགས་པར་སྒང་འདུག་བསམ་བྱུང་། ང་དང་སྲས་མོ་ཆའོ་ཧྥང་སྐོར་ཤེས་འདོད་འདུག་ག་རེ། ལན་རྒྱབ་རྩིས་ཡོད་པས། ལགས་ཡིན། ཁྱེད་རང་གི་སེམས་བཟང་གནང་བ་ངས་ཐུགས་རྗེ་གནང་ཞུ་རྒྱུ་ཡིན། ང་གཉིས་མཉམ་དུ་བསྡད་དུས་སེམས་པ་སྐྱིད་པོ་འདུག་ཡིན་ནའི་སྲས་མོ་ཁོང་དེ་འདྲས་སོང་ཙང་ངའི་ཨ་མ་ལགས་ཀྱིས་ཕལ་ཆེར་ཁས་ལེན་ཨ་ཡོང་བསམ་གི། ཨ་ལས། རང་ཨ་མ་ལགས་ལ་བརྩེ་པོ་ཡོད་པ་ངས་ཤེས་ཀྱི། ཡིན་ནའི་རང་གིས་འདུག་སེ་ཐག་བཅད་པ་ཡིན་ན། མཇུག་འབྲས་ག་རེ་ཡོང་གི་ཡོད་པའི་བསམ་བློ་བཏང་སྟེ། ང་ཚོ་ཆའོ་ཚང་གི་ཁ་རྗེ་དབང་ཐང་གི་གསུམ་ཆ་གཅིག་རང་ལ་ཐོབ་ཀྱི་ཡོད་རེད། རང་གིས་སྣང་བ་གཏོང་གི་མེད་པས། ང་ཚེ་སྲོག་ནམ་ཡང་ཨ་མ་ལགས་ཀྱི་སྐུ་མདུན་ལ་སེམས་ངལ་ག་ཚོད་ལས་ལྷག་གི་རེད། མ་ཟད་ཨ་མ་ལགས་སྤུ་གུ་ང་ལས་ཡོད་མ་རེད། མི་མང་པོ་ཅིག་ངོས་ནས་བཤད་ན། འབྱོར་བདག་ཁྱིམ་ཚང་གིས་མག་པ་བྱེད་ཡ་དེ་གོ་སྐབས་དཀོན་པོ་ཞེ་དྲག་རེད། རང་འགྱོད་པ་སྐྱེ་མི་འདུག་གས། ཁྱེད་རང་གི་དྲན་གསོ་གནང་བར་ངས་ཐུགས་རྗེ་གནང་ཞུ་གི་ཡིན། ཡིན་ནའི་ངས་བསམ་བློ་དྲུག་གསུམ་བཅོ་བརྒྱད་བཏང་རྗེས་ཐག་བཅད་པ་ཡིན། ཐག་དེ་འདྲ་བཅད་པ་དེ། རྗེས་མ་ངའི་ལས་ཀའི་ཐོག་ལ་དཀའ་ངལ་འཕྲད་མདོག་ཁ་པོ་རེད། ཡིན་ནའི་དེ་གལ་མི་འདུག་དེ་འཇིག་རྟེན་གྱི་ཆོས་ཉིད་ཅིག་རེད་བསམ་གི། ཐག་བཅད་ཚར་ན་འགྲིག་ཤག་ཆའོ་ཧྥང་གིས་སྡུག་རུས་འཁྱོག་ཡོང་ངས་བསམ་གི། ཕོ་རྒོད་པ་ལས་གཉིད་སྐྱིད་པ་དགའ་གི་རེད། ཁོ་མ་བསྡད་ཤག་ཤག་ཀྲང་ཐེ། ང་ཚོས་ཆའོ་ཤི་ལ་ཡག་པོ་བཤད་ན་འགྲིག་རེད་པ། མི་དེ་བཤད་ཉན་ཉན་དེ་འདྲ་མ་རེད། ཁོའི་ཨ་མ་ལགས་གྲོངས་པའི་སྐབས་ལ་ངས་དེ་དུས་ཤེས་མེད་ཟེར། ལབ་ད་ག་རང་བྱས་པ་ཡིན། ཡིན་ན་ཁོ་ང་འུ་ཐུག་པ་བཟོ་གི། སྡོད་ད་སྡོད་ད། ཅན། ཆའོ་ཤིས་ཀྱིས་ཧྲང་ཧའེ་ཡན་ལག་ཀུང་སི་ཡོད་པའི་ནོར་སྲིད་དབང་ཆ་ཚང་མ་མེད་བཟོས། ལམ་སང་མེད་བཟོས་ཤོག་ང་ཚོས་ཕ་གིར་ཆའོ་ཚང་གསར་པ་ཞིག་བརྒྱབ་ཙང་ཕ་གིར་དོ་དམ་བྱེད་མཁན་ཞིག་དགོས་རེད་པ། བྱས་ན་ཆའོ་ཧུའེ་བཏང་འགྲིག་རེད་པ། ཆའོ་ཧུའེ་འདིའི་ཤོག་གུའི་བཟོ་གྲྭ་དང་ས་ཁང་ལས་ཀ་ནས་ཁ་བྲལ་ཐུབ་ཡ་མི་འདུག་ང་ནི་ཧྲང་ཧའེ་རྒྱུན་རིང་པོ་བསྡད་ཡ་ཡོད་མ་རེད། ཐང་ཅུན་ཧྲེང་བཏང་ནའི་འགྲིག་གི་རེད་པ། རྗེས་མ་ནས་ཅུན་ཧྲེང་དང་ཆའོ་ཧུའེ་གིས་རང་སྙན་སེང་ཞུ་གི་རེད། མདོར་བསྡུས་ནས་བཤད་ན། ཆའོ་ཤིས་དབང་ཆ་མེད་པ་བཟོ་གི་ཡིན། ཁོ་རྗེས་མ་མི་མང་རོབ་རྩིས་རྩི་ཡག་གི་དངུལ་མེད་པ་ཡིན་ན། ཁོ་སུས་ཡ་བྱས་སོང་ངས་ཡག་པོ་བྱས་བལྟས་འོང་། ཡོང་ང་། ཨ་ལ། ཇོ་ལགས་དམ་དུ་འདྲི་གནང་ན་ཡོང་ཨ་ཡོང་། དང་པོ་མ་བཤད་པ་ཡིན་ན་ཁོ་མགོ་སྒུར་གྱི་རེད་པས། ཆའོ་ཧུའེ། རང་གི་སྐྱོན་ཆེ་ཤོས་དེ་སེམས་ཆུང་ཐག་ཆོད་ཀྱི། རང་ད་ལྟ་ཕ་པའི་རེ་བ་བཅོལ་ས་དེ་ཡིན། དེ་བས་རང་གིས་རིག་པ་སྦྱོང་དགོས་རེད་པ། རང་གིས་མནའ་མ་ཡག་པོ་ཞིག་འཚོལ་ཞིག་རང་གི་ཨ་མ་ལགས་ནང་བཞིན་བྱེད། ཏུའུ་ཞི། རང་ལམ་སང་ཧྲང་ཧའེ་ལ་ཕྱིན་རྗེས། རང་དང་ཅུན་ཧྲེང་གིས་ཧྲང་ཧའེ་ལ་ཡོད་པའི་ཆའོ་ཚང་གི་བྱ་གཞག་དེ་སྒྲུབ་དགོས་ཀྱི། རང་འཁྲིས་ལ་ཡོད་ན། ཆའོ་ཤིས་ཀྱིས་སྲས་ཀྱི་ཉམས་འདོན་བྱས་ཅུན་ཧྲེང་ལ་ཁག་པོ་བཟོ་ཐུབ་མ་རེད། ད་དུང་རང་ཁྲང་ཅི་དང་འབྲེལ་བ་མང་ཙམ་བྱས་རྗེས། སོ་སོའི་བདེ་སྐྱིད་བརྩོན་ལེན་བྱེད་དགོས་རེད། སེམས་ལ་ཞོག་ཞིག་བདེ་སྐྱིད་ཟེར་ཡ་དེ་སོ་སོས་བརྩོན་ལེན་བྱེད་དགོས་རེད་མ་གཏོགས། མི་གཞན་དག་གིས་རོགས་པ་བྱེད་ཐུབ་མ་རེད། ཐུགས་རྗེ་གནང་པཱ་ལགས། གཟིགས་མོ་བ་ལྷན་རྒྱས། འདི་ག་ཤང་ཀང་འབྱོར་བདག་བྱ་བ་གླིང་ཚོགས་པས་དེ་རིང་ཁྱབ་བསྒྲགས་བྱས་པར། མི་དམངས་ཤོག་སྒོར་དུང་ཕྱུར་60་བཏང་ནས་ཧྲང་ཧའེ་ཡུང་ཧྲན་དུ་སྡོད་ཁང་རྩེར་སོན་ཡོང་བའི་ཆེད་དུ་དེང་དུས་ཅན་གྱི་ཚོང་ལས་ཁུལ་འཛུགས་རྒྱུ་ཡིན་པ་དང་། དེའི་མིང་ལ་ཧྲང་ཧའེ་ཆའོ་ཚང་གསར་པ་ཞེས་འདོགས་རྒྱུ་རེད་འདུག་ད་ལྟ་ང་ཚོས་གསར་དུ་བསྐོ་གཞག་བྱས་པའི་ཧྲང་ཧའེ་ཆའོ་ཚང་གསར་པའི་སྤྱི་ཁྱབ་སྐུ་ཞབས་ཐང་ཅུན་ཧྲེང་ལ་བཅར་འདྲི་ཞུ་གི་ཡིན། སྐུ་ཞབས་ཐང་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། བཀའ་འདྲི་ཞུ་རྒྱུ། བྱ་བ་གླིང་ཚོགས་པས་གློ་བུར་དུ་ཧྲང་ཧའེ་ལ་མ་འཇོག་བྱེད་དགོས་དོན་ག་རེ་ཡིན་ན། གློ་བུར་དུ་སོང་ན་མ་འགྲིག་པ་རེད། ཤང་ཀང་ཕྱིར་ལོག་མ་བྱས་གོང་ནས་ང་ཚོར་འཆར་གཞི་དེ་ཡོད། སྐད་གྲགས་ཆེན་པོ་རེད་ཟེར་གསུང་རྒྱུ་ཡོད་མ་རེད། ཆའོ་ཚང་ལེགས་གྲུབ་ཡོད་མེད་དེ་ཚོང་ཟོག་ལྟེ་གནས་དེ་ཡོང་འབབ་ལ་ལྟ་རྒྱུ་རེད། བྱས་ཙང་ང་ཚོས་དྲིལ་བསྒྲགས་ལས་དོན་སྤེལ་རྩིས་ཡོད། ཐུགས་རྗེ་གནང་། སྐུ་ཞབས་ཐང་ལགས་སྐུ་ཁམས་བཟང་། མ་དངུལ་འབོར་ཆེན་དེ་འདྲ་བཏང་རྗེས། ཆའོ་ཚང་གིས་མི་དམངས་ཤོག་སྒོར་འཛའ་ཐང་ཆག་གི་ཡོད་པ། གྱོང་གུན་རག་གི་ཡོད་པ་དགོངས་བཞེས་གནང་རྒྱུ་བྱུང་ཨ་ཡོད། ད་ལྟ་སྐམ་ས་ཆེན་པོ་མ་འཇོག་བཞག་པ་ཡིན་ན་མི་དམངས་ཤོག་སྒོར་འཛའ་ཐང་ཆག་པའི་ཉེན་ཁ་བསམ་བློ་བཏང་དགོས་རེད། བཤད་མ་གཏོགས་ལྐུགས་རྟགས་རང་རེད། རྒན་ཏུང་ལགས་གསུངས་ད་ག་རེད། གལ་སྲིད་རྒྱལ་ནང་གི་མི་དེ་འདྲས་བཙལ་བ་ཡིན་ན། ཀྲང་ཐེ་གི་རྩིས་རྒྱབ་སྟངས་རྦད་དེ་ནོར་བ་རེད། ཁྱེད་རྣམས་གཟིགས་ཤིག་ད་རིང་གསར་འགྱུར་བསྟན་པའི་རྗེས་ལ། སང་ཉིན་ཆའོ་ཐན་ཚོགས་པའི་རྐང་དངུལ་ཉོ་མཁན་ཚང་མ་ཏན་ཏན་རྒྱལ་གཉེར་ཤོག་རེད། ད་ག་རེད་སྐུ་ཞབས་ཆའོ་ལགས། ཁ་སང་ཐབ་ཚང་འདོད་བློ་ཁེངས་ཐག་ཆོད་པ་རེད། བྱས་ཙང་ད་རེས་སྡུག་པོ་མཐོང་བཅུག་དགོས་ཀྱི། ཚང་མར་ཞུ་རྒྱུ། ཁྱེད་རང་ཚོས་ཆའོ་ཚང་རྐང་དངུལ་གང་མང་འཚོང་རོགས་གནང་། ཨོ་ཁེ། ང་ཚོས་ད་རེས་བཤད་ནས་བརྒྱབ་ཡོད། གཟའ་འཁོར་གཅིག་ནང་ཚུན་ལ་ཆའོ་ལིན་ཚོགས་པའི་རྐང་དངུལ་མ་མཐའ་ལས་10%་ཆག་རྒྱུ་ཉག་གཅིག་རེད། ག་རེ། ཡང་ཀླད་ཀོར་གཉིས་གསུམ་གསུམ་བཤད་སོང་བས། ཆའོ་ཡིན་རྐང་དངུལ་སྣང་དག་མི་འདུག་ཚོང་ཡག་པོ་འདུག་བཙོང་བྱས་ག་རེ་བྱེད་ག་ཨ། སྐད་ཆ་གང་བྱུང་མ་བྱུང་ཉན་རྒྱུ་ཡོད་མ་རེད། མིས་ང་དང་ཀྲང་གོ་ཁྲི་འབྲེལ་བ་ཡོད་རེད་ཟེར་རང་ཡིད་ཆེས་འདུག་གས་ཨ། ག་རེ། ཆའོ་ཀྲེན་ཧེང་གིས་དེ་འདྲས་བྱེད་ཀྱི་མ་རེད། ཡོང་ང་ཡོང་ང་། ཁྱེད་རང་ཚོ་དབང་ཆེ་གི་རེད། ཁྱེད་ཚོ་བཙོང་གི་ཡིན་ན་བཙོང་རྐྱང་བྱེད། རྗེས་མ་འགྱོད་མ་སྐྱེ་ལ། འདི་ཆའོ་ཚང་གི་གནས་ཀྱི་ཡོད་རེད། ཏེ་གི་ཏེ་གི་བྱེད། ཁ་ཤས་ཀྱིས་ཉོ་གི། ཆའོ་ཀྲེན་ཧེང་གིས་སུར་ཕོག་ཐུག་བཏང་པ་ཡིན་ན། ཕལ་ཆེར་ཕོག་ཐུག་ཞིག་བཏང་པ་འདྲ། ཤང་ཀང་དང་ཀྲུང་གོ་གནོད་འཚེ་བཏང་མཁན་དེ་ཚོ་རེད། རང་ཆའོ་ཀྲེན་ཧེང་ལ་ཡིད་ཆེས་ཡོད་པས། དུས་རབས་ག་པར་ཡིན་ནའི་དགེ་སྐྱོན་ཡོད་རེད། ཆའོ་ཀྲེན་ཧེང་ལ་གྱོང་རག་པ་ཉུང་ཉུང་རེད། ཆའོ་ཚང་ཚོགས་པར་གཟའ་འཁོར་སྔ་མའི་ནང་འཕར་ཆག་བྱུང་བའི་རྗེས་ལ་དེ་རིང་གི་ཡོང་སྒོ་གྲངས་གནས་གསུམ་ཆག་འདུག་ཁྲོམ་རའི་མི་སྣས་མི་དམངས་ཤོག་སྒོར་གྱི་འཛའ་ཐང་ཆག་མིན་ཐད་སེམས་ཁྲལ་ཆེན་པོ་བྱེད་བཞིན་ཡོད་རེད། བྱས་ཙང་རྒྱལ་ནང་ལ་མ་འཇོག་བྱེད་མཁན་ཆའོ་ཚང་ཚོགས་པར་སེམས་ཤུགས་ཆེ་བོ་ཡོད་རེད། ཀྲང་ཐེ། པཱ་ལགས། ཕྱི་པོ་དེ་འདྲ་ལ་སེམས་མེད་པས། ཞུ་དང་། གཉིད་དང་ལྐུགས་ཡས་ག་པར་ཡོད་རེད། ངས་ད་ལྟ་ནོ་བེལ་གསར་འགྱུར་བལྟས་པ་ཡིན། རང་ཐབས་ཤེས་རག་ཡོད་པས། ང་ཚོའི་དཔལ་འབྱོར་ཀུང་སིས་ཐབས་ཤེས་གང་ཡོད་བཏང་བ་ཡིན། དྲན་ད་བྱས་ན་ཡོང་ཡ་ཡོད་མ་རེད། ཁ་གཏད་ཀྱིས་ཚང་མ་མེད་པ་བཟོ་རྩིས་ཡོད་རེད་དེ། ང་ཚོ་གོ་སྐབས་ཅིག་རག་མདོག་ཁ་པོ་རེད། པཱ་ལགས། དགོངས་པ་ཁྱོན་ནས་མ་ཚོམ། ཁྱེད་རང་ཐུགས་ཁྲལ་བཟོས་སོང་། ཀྲང་ཐེན། ང་རང་གཉིས་ཕ་བུ་གཉིས་ཀས་བསྲེགས་བཅད་བརྡར་གསུམ་གྱི་དཀའ་ངལ་སྣ་ཚོགས་སྤྱད་མྱོང་ཡོད་རེད། རང་རྒྱལ་ཁ་མ་ཐོབ་པའི་འཇོན་ཐང་དང་བློ་ཁོག་མེད་པའི་སེམས་ཁྲལ་གང་ཡང་མི་འདུག་ཡིན་ནའི་རང་དྲན་སྐུལ་བྱེད་ཡ་གཉིས་ཡོད། པཱ་ལགས། ཁྱེད་རང་གསུངས་དང་། སྔོན་མ་ང་ཚོའི་དུས་ལ་ཀྲུང་གོའི་མིས་ནང་ཁུལ་དགྲར་འཛིན་བྱེད་ཀྱི་ཡོད་ཙང་འཐབ་ཕྱོགས་ཚང་མ་སོ་སོའི་མི་རེད། རྒྱལ་སྤྱིའི་འཐབ་རྩོད་ལོ་ཤས་བྱས། ད་ལྟ་ཁྲོམ་རའི་རྒྱལ་སྒོ་ཕྱེ་ཡོད་ཙང་ང་ཚོའི་ཁ་གཏད་རྒྱལ་སྤྱིའི་དཔལ་འབྱོར་རེད། མཚོན་ཆ་བེད་སྤྱོད་བཏང་ཡ་དེ་འགྲིག་གི་མ་རེད། ཁྲོམ་རའི་འགྲོ་སྟངས་དེ་མིས་ཁ་ལོ་སྒྱུར་དགོས་ཡོད་རེད། རང་གི་བསམ་པ་ཧྲའོ་ལིན་དྲག་རྩལ་མཁས་པ་ཡིན་བསམ་བྱས་ང་རྒྱལ་བྱས་ན། འདི་ནོར་འཁྲུལ་རེད། རང་གི་དྲག་རྩལ་གྲ་སྒྲིག་མ་བྱས་གོང་ནས་མིས་མེ་མདའ་འདོན་གི་རེད། པཱ་ལགས། གནས་ལུགས་འདི་ངས་ཤེས་ཀྱི་ཡོད། གཉིས་པ་དེ། རྒྱུ་མཚན་ད་ག་རང་རེད། ཉེན་ཁ་རང་འཕྲད་པ་ཡིན་ན། ཐབས་སྡུག་ལ་བསམ་བློ་བཏང་བྱས་གྲ་སྒྲིག་བྱེད་པ་དང་། ཉེན་ཁ་ཆུང་ཤོས་དང་། གྱོང་གུན་དམའ་ཤོས་ལ་སླེབས་པ་བྱེད་དགོས་རེད། ཀྲང་ཐེན། ཧྲང་ཧའེ་གི་ཀུའུ་ཧང་ཀྲང་ལགས་ཀྱིས་དངུལ་བུན་གཏོང་རྒྱུའི་སྐོར་ག་རེ་གསུངས་འདུག་གས། ང་ཚོ་དངུལ་བུན་གཡར་རྒྱུའི་ཞུ་ཡིག་སྔ་ས་ནས་ཕུལ་བ་ཡིན། ད་ལྟ་ལི་ཅན་ཕ་གིར་སྒུག་བཅུག་ཡོད། ཞུས་ཙང་ཆེ། ཤུགས་ཆེན་པོ་ཞེ་དྲག་ཆགས་ཤག་ཆའོ་ཚང་གིས་མ་དངུལ་ཞེ་དྲག་བཏང་མེད་ནའི་གསབ་ཐུབ་ས་རེད་མི་འདུག་ད་དེ་ཡིན་ན་ཆའོ་ཀྲང་ཐེན་ང་ལྷའི་ནང་ལ་ཐིམ་པ་རེད། ངས་ཤེས་གསལ་ལ་ཆའོ་ཚང་གི་སྐུ་དངུལ་དོ་དོ་ཆགས་ཡོད་འདྲ། ཅིང་ཧྲོ། ད་རེས་ཀྱི་གོ་སྐབས་འདི་དང་བསྟུན་ནས་ཁེ་བཟང་རྒྱག་རྩིས་བཟང་རེད་ཨ། ལྕམ་སྐུ་ཞབས། ཐུགས་རྗེ་གནང་། ང་ཕང་ཡུས་ཧྲང་ཡིན། ཁྱེད་རང་གིས་ངའི་ཚབ་བྱས་ཀླད་ཀོར་233སྐུ་དངུལ་ཁྲི་20བཙོང་རོགས། ད་དུང་མ་ཆད་ཀྱི་ཡོད་འདྲ། འོ་ད་ག་ཡིན། བཞུགས་འོ། སྤྱི་ཁྱབ་མཆོག་ལོག་ཕེབས་པས། ཅོ་ཧྲང་། རང་ཆུ་ཚོད་9པ་རྟག་ཏུ་དངུལ་ཁང་ལ་དངུལ་གྲ་སྒྲིག་བྱེད་སའི་ལག་པ་རྒྱུ་དང་། སྤྱི་ཁྱབ་མཆོག་གནས་ཚུལ།